བདུན་ཕྲག་འགའ་ཤས་ཀྱི་གོང་མི་རིགས་ནག་པོ་ཇོརྗ་ཕ་ལོ་ཡིད་ཉེན་རྟོག་པའི་དོ་དམ་གྱི་འོག་སྲོག་སྐྱོན་གྱི་གནས་ཚུལ་ཚབས་ཆེན་བྱུང་བའི་རྗེས། སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཨ་མི་རི་ཀའི་ཉེན་རྟོག་པའི་ལས་དོན་སྒྲུབ་ཕྱོགས་ལ་ལེགས་བཅོས་གཏོང་རྒྱུའི་སྲིད་འཛིན་གྱི་དམིགས་བསལ་བཀའ་རྒྱ་ཞིག་ལ་རེས་གཟའ་མིག་དམར་གྱི་ཉིན་མཛེས་སྡུག་ལྡན་པའི་ཕོ་བྲང་དཀར་པོའི་སྐྱེད་ཚལ་དུ་མཚན་རྟགས་བཀོད་གནང་ཡོད་པ་དང་། དེ་ཡང་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས། But I strongly oppose the radical and dangerous efforts to defund, dismantle, and dissolve our police departments. ཉེ་བའི་ང་ཚོའི་ལོ་རྒྱུས་ཀྱི་ནང་བྱུང་མྱོང་མེད་པའི་ཐལ་ཆ་ཅན་ཚོས་ང་ཚོའི་ཉེན་རྟོག་སྒྲིག་འཛུགས་མེད་པ་བཟོ་ཐབས་ཀྱི་ཚབས་ཆེའི་བྱ་སྤྱོད་ཁག་ལག་བསྟར་བྱེད་ཀྱི་ཡོད་པར། ངས་ངོ་རྒོལ་མཐའ་གཅིག་ཏུ་བྱ་རྒྱུ་ཡིན་ལ། ཉེན་རྟོག་པ་མེད་པ་ཡིན་ན་སྤྱི་ཚོགས་ཟིང་ཆ་ཅན་དུ་འགྱུར་རྒྱུ་དང་། ཁྲིམས་ལུགས་ལས་དོན་པ་མེད་པ་ཡིན་ན་སྤྱི་ཚོགས་ར་ལང་ཆ་ལང་དུ་འགྱུར་རྒྱུ། བདེ་འཇགས་མེད་པ་ཡིན་ན་སྤྱི་ཚོགས་ནང་གོད་ཆག་ཆེན་པོ་ཞིག་ཡོང་རྒྱུ་ཡིན་པ་དེ་ནི་ཨ་མི་རི་ཀའི་རྒྱ་ཆེའི་མི་མང་རྣམས་ནས་ཤེས་རྟོགས་གསལ་པོ་ཡོད་པ་ཞིག་རེད་ཅེས་གསུངས་ཡོད་འདུག། Without safety, there is catastrophe. ཡང་ཕོ་བྲང་དཀར་པོའི་མཐོ་རིམ་དབུ་ཁྲིད་ཁག་གིས་སྲིད་འཛིན་གྱི་བཀའ་རྒྱའི་འོག་ཉེན་རྟོག་པའི་ལས་དོན་ཁག་ནི་གནས་ཚད་ཤིན་ཏུ་ནས་མཐོ་པོའི་ཐོག་ནས་སྒྲུབ་དགོས་པ་དང་། བཀའ་རྒྱ་འདིས་ད་དུང་ཉེན་རྟོག་པས་མིའི་མཇིང་པ་མནན་ནས་དབུགས་བཀག་གཏོང་བའི་བྱ་ཐབས་ལག་བསྟར་བྱེད་པ་དེ་བཞིན་མི་ཆོག་པ་བཟོས་གནང་ཡོད་པ་དང་། བྱ་ཐབས་འདིས་ཉེ་དུས་མི་རིགས་ནག་པོ་ཇོརྗ་ཕ་ལོ་ཡིད་སྲོག་སྐྱོན་སྣེ་ཁྲིད་བྱུང་ཡོད་རེད། གཞུང་སྲིད་འཛིན་སྐྱོང་ཁང་གི་དབུ་ཁྲིད་ཁག་གིས་ད་དུང་སྲིད་འཛིན་གྱི་བཀའ་རྒྱའི་འོག་ཉེན་རྟོག་པ་སྐྱོན་བརྗོད་ཡང་ནས་ཡང་དུ་ཕོག་མྱོང་མཁན་རྣམས་རྗེས་འདེད་ཀྱི་དོན་གནས་ཚུལ་མཉམ་སྤྱོད་བྱ་རྒྱུ་དང་། དེ་བཞིན་ཉེས་རྟགས་ལང་ཤོར་བ་དང་། ཁྱིམ་གཞི་མེད་པའི་གྱོད་གཞིའི་ཐད་ལས་དོན་བྱེད་མཁན་ཉེན་རྟོག་པ་མ་ཡིན་པར་ཆེད་ལས་ལས་དོན་པ་མངགས་གཏོང་བྱེད་མཁན་ཉེན་རྟོག་ལས་ཁུངས་ཁག་ལ་དབུས་གཞུང་གིས་བྱ་དགའ་སྤྲོད་རྒྱུར་སྐུལ་འདེད་གཏོང་རྒྱུ་རེད་ཅེས་ཀྱང་གསུངས་ཡོད་འདུག། སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་དམིགས་བསལ་བཀའ་རྒྱར་མཚན་རྟགས་འགོད་པའི་མཛད་སྒོར། ཉེན་རྟོག་པའི་འབྲེལ་ཡོད་ལས་སྣེ་ཁག་དང་། དེ་བཞིན་ཉེན་རྟོག་པའི་རྩུབ་སྤྱོད་ཀྱི་འོག་ཚེ་སྲོག་ཤོར་མཁན་གྱི་ནང་མི་སྤུན་མཆེད་རྣམས་ནས་ཀྱང་མཉམ་ཞུགས་བྱས་ཡོད་པ་དང་། ཡང་ཕོ་བྲང་དཀར་པོའི་འབྲེལ་ཡོད་དབུ་ཁྲིད་ཁག་གིས། མི་དམངས་ཀྱི་བདེ་འཇགས་དང་ཡིད་ཆེས་གཉིས་ནི་ཉེན་རྟོག་པའི་ངོས་ནས་བརྗོད་ན་གལ་གནད་ཧ་ཅང་གི་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཅེས་གསུངས་ཡོད་འདུག།